House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ད་རིང་སྐྱིད་པོ་ཤར་དགོས་ད། Full enjoy ཧ་ཅི། ཤང་གོ། དགོང་དག་དག་རྒྱལ་རོ། ཨོ་ད་ད་ད་ཤི་ན་ཨོན་ཆེ། ད་ཅི་པེ་ག་ཨོན་ཆ་མ་སོང་། ངས་ཁྱོད་ར་ཅིག་ལབ་རོ། ཁྱོད་ཨོན་ཆི་ག་རོ། ཨོན་ཆི་ད་དེ་མ་འགྲོ་ར་ཀམ་པི་པུ་ར་ཐོང་རྒྱལ་ས་རྒྱལ་འགྲོ་རོ། ཨོ་རེད་རེད། རྒྱལ་ས་རྒྱལ་འགྲོ་དུས་ཙམ་པ་ལ། ཨོ་ཁེ། ཨོ་ཡ་འགྲོ་ར། ཡོད་ཏང་དུ་ཏང་ཁྱོད་འདི་ཐེབས་པ་དགོས་རེད། ར་ཕིང་ཡོད་ཙང་འགྲོ་རོ། ར་རྒྱལ་འགྲོ་དུས་ཙམ་པ་རྒྱལ་ས་ཡི་ར་འགྲོ་དུས་མི་ཞུ་བཏང་གི་རེད། རེད་རེད། ཨ་ནི་ཨ་ནི་འདི་ར་ཨོ་ཚོ་བིང་རོ། ད་དེ་ནས་ཕར་འགྲོ་ཚུར་རོ་ཨ་ཅོ་སི་ལོ་བཏང་ཤོག་ད་དེ་ལ་ང་སྟོང་པ་ལས་ད་ཨ་ནི་དེ་ཞི་པི་རུ་བ། ཨ་ནི་གཏོང་གི་འདུག་གཞན་བཀའ་གི་བྱེད། ཨོ་ཁེ། རང་གི་དེ་དང་། རང་གི་དེ་ཕོ་ཀོས་ངས་ཁ་དེ་རང་གི་ལྟ་ཤར་བ། ཨོ། ལྟ་ནི་ངས་ནི་ངས་ཁོ་མི་སྐྱེ་མི་སྐྱེ་ནི་ཆོས་ར་ཁྱེད་རང་གི་དུ་ར། རེད་རེད་ཕོ་ཀོས། ཧ་གོ་ར་ཨོ། What are running of this step fast to me, man? ཨོ་ཁེ་ཨོ་ཁེ། ཨོ་ཡ་རོ། इसका बोलते हैं Indian Army boxing. वाह, वाह। Mister Dapte Karba, before here, everybody knock out. The 12 people's knock out. The army. ཨོ་ད་འགྲིག་འགྲིག་ཨ་མ། ཨོ་ད་ང་ཚོ་པུ་ར་ཐོང་། ཡ་ད་དེ་ཤོག Cheers. ཝ་cheers. Okay. འདི་རོ་ད་ཀོ་ཏ་པེ་ཏ། Hey, yeah, the Indian, Wow. Indian, Germany and China, everybody strong. ཝ་ཤི་ཀ་ཤི་ཏེ་ཁ། རི་ཁ་འདི་ཉམས་ཁ་ཤི་ཤི་ར་ཐེ་མ་ཁུ་འདི་རོ་ད་འོ་ན། ད་དེ་ནས་སྐད་ཚང་མ་འཛོམས་ཡོང་ད། ར་ཤི་ཡ། དབྱིན་ཇི། བོད་ཡིག Spanish. ཨ་མ། Spanish. ཨ་ནི་དེ་ག་རེ་ཟ་པ་ཀི་སི་ཐན། आज हम लोग इधर कोटापेटा में पहुंच गया अबे। अबे, मैं तो बहुत दिन में पहुंच गया अबे, देखो अबे। हम लोग འདི་རེད་ད། ད་འདི་ས་ཆ་ལ་ག་བ་རེད། ཀོ་ཊ་तीन राइडर्स है, कोटापेटा है, कोटापेटा। ས་ཆ་जगह में पहुंच गया अब यहाँ पर। यहाँ पर बस अपना दोस्तों लोग पूरा शेयर कर रहे, एंजॉय कर रहे, देख। वहाँ से किलोमीटर कितना है? जंगल के बीच में। हम लोग कुशलनगर से कुशलनगर से, कुशलनगर नहीं, 83, 83। 45 किलोमीटर्स। 83 किलोमीटर्स है। 83 महेश आचार्य। 45। 45। 45, okay, okay. 45 kilometre, इतना आज किलोमीटर ओके, यहाँ पर आए। देखो अभी सीन, अब देखो इतना मस्त है अभी। ये है। वाह, कोटापेटा का। नहीं पीता, मैं लाइट पीता हूँ, beer light, Kingfisher. ཡ་ད་དེ་རིང་ང་ཚོ་དེ་ཨེཌ་ཝེན་ཅར་ས་ཆ་འོ་ན། ཡ་ད་དེ་རིང་ང་ཚོ་དེ་ཨེཌ་ཝེན་ཅར་གྱི་གཉིས་དེ་སླེབས་ཡོད་རེད། ཨ་ནི་གཅིག་རོགས་པ་གཅིག་ཁོ་རང་དེ་ཀེམ་ར་མེན་རེད། ད་འདུག་སེ་དེ་སླེབས་ད་དེ་རིང་དཔེ་མ་སྲིད་སྐྱིད་པོ་ཞེ་དྲག་བྱུང་། ང་ཚོ་ཨེཌ་ཝེན་ཅར་གཉིས་ཡོད་རེད། The Bylakuppe Adventure and Himachal Pradesh Adventure. The two adventures coming here to Kotapeta. Everybody looks here, okay? You know that people. ད་མི་འདི་འདྲ་ཡོད་རེད། ང་ཚོ་སྐྱིད་པོ་ཕྱིན་བསྡད་ཡོད་རེད། ཨ་ནི་དེ་ལག་པ་ལ་བི་ཇུ་ཁྱེར་བ། ཨ་ཁོ་རང་ལག་པ་ལ་དེ་སྟོན་ཟེར། ཁྱེད་རང་དེ་མོན་སི་ཊར་དེ། དེ་ཁོ་མོན་སི་ཊར་ཡོད་རེད། ཡ་ངའི་རོགས་པ་ད་ཁོ་དེ་ཟེར་ཁོ་སློབ་སྦྱོང་ཆུང་ཆུང་རེད་དོ། འདི་ཨ་ནི་ཡོང་ས་མ་རེད། ང་ཆུ་འཐུང་ནས་ཆུ། ད་ང་གཉིས་འདིར་ལ་ཆུ་ཁོ་ཆུ་དང་། ཨོ་ཁེ། ཁོ་ཆུ་རེད། ཡ་ད་འདིར་ད་ད་དེ་སྐྱིད་པོ་ཞུ་བཏང་བསྡད་ཡོད། ཨ་ནི་རྣམ་པ་ཚོ་སྐྱིད་པོ་བཏང་ཤེས་པ་བྱེད་དགོས་ད། ཨ་ནི་ལགས་སོ། ད་ད་རིང་གི་ད་ད་རིང་སྙིང་སྟོབས་དེ་ངས་ད་ག་རང་བཟོས་ཡིན་རེད་བ། All viewers are like most welcome to this place. Like, share, comment བྱེད་རོགས་བྱེད། Everybody come this place. This place name is Kotapeta. You know the people, everybody, okay? ཨོ་ཁེ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཇེ་ཧིན། ཇེ་བྷ་རད། ཇེ་ཊི་བེ་ཊན། Free Tibet. Free Tibet. ཝ་ཇེ་ཇ་ག་ནཱཐ། Straight from Tibet. ཇེ་ཇ་ག། ཇེ་ཇ་ག། ཇེ་བྷོ་ལེ་ནཱཐ། ཇེ་བྷོ་ལེ་ནཱཐ་ཀི་ཇེ། ཇེ་ཇ་ག། ཕེ་ཀེ་ལོ། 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 Free Tibet. ཟམ་གདོང་རིན་པོ་ཆེ་ asking for that. ཕེ་ཇ་ག། ཕེ་ཀེ་ལོ། ཇ་ག་ནཱཐ་ཀི་ཇེ། ཇ་ག། ཕེ་ཀེ་ལོ། ཇེ་ཧིན་དུ་སྟན། ཇེ་ཧིན་དུ་སྟན། ཇེ། ཇེ་བྷ་རད་ཀི། ཇེ། ཇེ་བྷ་རད་མ་ཏཱ་ཀི། ཇེ། ཇེ། ཇེ་བྷ་རད་མ་ཏཱ་ཀི། Free Tibet. ཇེ་བྷོ་ལེ་ནཱཐ་ཀི། ཇེ། ཇེ་བྷོ་ལེ་ཤང་ཀར་ཀི། ཀི་ཇེ། ཇེ་ནནྡི་ཀི། ཇེ། ཨོ་ཁེ། ཇེ་ཤེ་ར་ཝ་རི་མ་ཏཱ་ཀི། ཇེ། See you and good night. ཨོ་ཁེ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ཧན་ཆག་གོ་ཆེ། ལགས་སོ། དེར་ད་འོ་ནས་ས་ཆ་སྐྱིད་པོ། ཡ་ཡ་ཡ། ཨོ་ཚར་སོང་། ཨ་ལེ། ཨ་ཡ། Family pack man. पूरा इसमें आ गया भाई। ཡ་ད་ད་ནི། དེར་ད་ཀོ་ཊ་པེ་ཊ་ཁེ།